རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ཆོས་དང་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་སྡུག་བསྔལ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། ཆོས་དང་ དེ་ནས་འདོད་པའི་ཉེས་པ་ཀུན་པའི་གནས་ལ་ཚེ་བརྒྱ་སྟོང་ནས་བརྩོན་པ་བས། འདུས་བྱས་རྣམ་འགྱུར་ཆོས་ལས་མི་གཡོ། དམ་པའི་སྲོག་ཤིང་གྲུབ་པ་བྱིན་གྱིས་རློབས། དེ་ལྟར་བློ་བཟང་བསྟན་པའི་བཤེས་གཉེན། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་བྱམས་ལྡན་ཤོག། ཁྱེད་དང་ནམ་མཁའི་བར་དུ་གཅོད་པའི། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཤོག། ས་དང་ལམ་གྱི་ཡོན་ཏན་རབ་བཟུང་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཤོག་གྲངས་12། བླ་མ་མཆོད་པ། ཤོག་གྲངས་12། ཡ། དེ་ཕྱིར་ང་ལས་བདག་ཉིད་བླ་མ་དབང་། དཔལ་ལྡན་རྩ་བའི་འཁོར་ལོའི་འོད་ཟེར་ཚོགས། ཕྱོགས་བཅུར་འཕྲོས་པས་གནས་ཀུན་བྱིན་བརླབས་པས། རྟག་ཏུ་རབ་འབྱམས་འབའ་ཞིག་ཡོན་ཏན་ཅན། ཡོན་ཏན་ཆེ་བ་ཕུན་སུམ་ཚོགས་པར་གྱུར། རང་གི་སྐྱེ་སྲིད་ཕྱི་མའི་མ་ངེས་ལས། བདག་དང་མཁའ་མཉམ་མ་གྱུར་སེམས་ཅན་རྣམས། དེ་སྙེད་ཇི་སྲིད་བྱང་ཆུབ་སྙིང་པོའི་བར། བླ་མ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ། མ་སེམས་ཅན་ཀུན་གྱི་དོན་གྱི་ཕྱིར། བདག་ཉིད་བླ་མའི་དབང་གྱུར་ནས། མ་སེམས་ཕྱོགས་བཅུར་ཇི་སྙེད་སམ། ཇི་སྙེད་པ་རྣམས་ཐམས་ཅད་དེར། ཐབས་མཁས་རིམ་བཞིན་ཀུན་ཀྱང་ལ། ཡི་དམ་དཀྱིལ་འཁོར་ལྷ་ཚོགས་རྣམས། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་དེ་ཚོ་རྒྱ་མཚོས་བསྐོར་ནས་བཞུགས། དེ་དག་སྐུ་གསུང་ཐུགས་ཀྱི་གསུང་སྟེ། ཧཱུྃ་ཡིག་འོད་ཟེར་སྒྲ་སྒྱུར་ཡིན། རང་གི་གནས་ནས་ཡེ་ཤེས་པ། སྤྱན་དྲངས་ཕུན་ཚོགས་ཐིག་ལེ་ཅི་ནུས་རྒྱུན་དུ་བྱེད། བཀའ་བརྒྱུད་བླ་མ་ཡི་དམ་དཀོན་མཆོག་གསུམ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ཐུགས་རྗེའི་དབང་གིས་འདི་ཕྱིར་བརྟན་པར་ཤོག། ཕྱི་ནང་རུ་བཞིའི་འགྲོ་བ་ཀུན་ཏུ་ཡང་། སྣ་ཚོགས་དོན་གྱི་བསམ་པ་ཇི་བཞིན་དུ། ཅི་ཡང་བྱ་བའི་ཅི་མཛད་ཕྲིན་ལས་ཀྱི། སྐྱབས་མགོན་དམ་པ་ཀུན་གཤེགས་སུ་གསོལ། ཨོཾ་གུ་རུ་ཀུ་ཊ་གང་གི་ཐུགས་རྗེ་བདེ་བ་ཅན་དུ་ཡང་། སྐུ་གསུམ་གོ་འཕང་མཆོག་ཀྱང་སྟོན་བྱེད་ལ། རྩ་བརྒྱུད་བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་མཆེད་ལྕམ་དཔལ་མོ་ཕྱག་འཚལ་ལོ། རབ་འབྱམས་རྒྱལ་བ་ཀུན་གྱི་ཡེ་ཤེས་ནི། དཔའ་བོ་ཆེ། ནག་པོ་གདོང་ལེན་སྲིན་པོ་ནི། ཚོགས་ཀྱི་འཁོར་ལོ་རྒྱུན་དུ་ལོངས། ཨ་ལ་ལ་ཧཱུྃ་ས་ནི། ཧཱུྃ་ས་མི་ཡེ་ཤེས་བདུད་རྩི་སྟེ། ཧཱུྃ་བྱང་ཆུབ་སེམས་ནི་གཡོ་མེད་པ། ལུས་ནི་བླ་མ་ ཚེ་བྱིན་རློབས། བདེ་བ་མཆོག་ལ་སྤྱོད་པའི་ཧེ་རུ་ཀ། བདེ་བའི་རབ་མྱོས་མ་ལ་མཉེས་བྱས་ནས། ཆོ་ག་བཞིན་དུ་ལོངས་སྤྱོད་པ་ཡི་ནི། ལྷན་ཅིག་བདེ་བའི་སྦྱོར་བ་ལ་ཞུགས་སོ། ཨ་ལ་ལ་ལ་ཧོ། ཨ་ཡེ་ཨ་ཨ་ད་ལེ་ཧོ། དྲི་མེད་མཁའ་འགྲོའི་ཚོགས་རྣམས་ཀྱིས། དེ་ལ་ལེགས་པར་ཧོ། དེ་བཞིན་གཤེགས་པ་ཐམས་ཅད་དང་། དཔའ་བོ་དང་ནི་རྣལ་འབྱོར་མ། མཁའ་འགྲོ་དང་ནི་མཁའ་འགྲོ་མ། ཀུ་ལ་དང་ནི་སྭ་བྷཱ་ནི། བདེ་བ་ཆེན་པོ་ཡི་ནི་རབ་སྤྱོད་པའི། ལུས་ནི་ཀུན་ཏུ་བདེ་ལ་ལེགས་པར་ཧོ། དེ་བཞིན་གཤེགས་པ་ཐམས་ཅད་ཧོ། དཔའ་བོ་དང་ནི་རྣལ་འབྱོར་ཧོ། དེ་ཚེ་མངའ་བདག་ཕྱག་རྒྱའི་བྱིན་རླབས་ཀྱིས། ཟག་མེད་བདུད་རྩིའི་མཚོ་ལ་རྒྱ་མཚོ་སྟེ། དམ་ཅན་ཞིང་སྐྱོང་ཚོགས་རྣམས་མཉེས་བྱེད་པ། ཨོཾ་ཨཱཿཧོ། བདུད་བགེགས་དཔལ་ལ་འགྲོ་བའི་ཚེ་མཛད་ནས། ཨེ་མ་ཧོ། རྣལ་འབྱོར་ཕྲིན་ལས་ཚུལ་དུ་བཞུགས། ཧོ། ལྷ་མིའི་འགྲོ་རྣམས་འཁོར་གྱི་མཚོ་ལ་རྒྱ་མཚོ་སྟེ། བསྟན་པ་རིན་ཆེན་བྱེད་པ་དང་། བསྟན་འཛིན་ཡོན་ཏན་འཁོར་གྱི་ཁྱད་པར་རྣལ་འབྱོར་བརྒྱ་ཕྲག་དང་། གནས་པའི་ཆོས་དང་དཔེ་དང་ཆོས་དང་སྦྱོར་བ་དང་། དེ་བཞིན་དུ་དེ་དང་དེ་ལ་སོགས། དེ་བཞིན་དུ་དེ་དག་ལ་སོགས། དེ་བཞིན་དུ་དེ་ལ་སོགས། ཀུན་ཏུ་ཀུན་ཏུ་ཀུན་ཏུ་དྲི་མ་ཆེ་དང་། འདོད་དང་ཁེངས་དང་འགྱུར་བ་དང་། རྨི་ལམ་ངན་དང་མཚན་མ་ངན། བྱ་བྱེད་ངེས་པ་མེད་པ། འཇིག་རྟེན་བདེ་འགྲོའི་ལོ་ལེགས་དང་། འབྲུ་དང་ཕུན་སུམ་ཚོགས་པའི་དང་། བདེ་ལེགས་ཕུན་སུམ་ཚོགས་པ། དེ་ལ་འདོད་པ་ཀུན་མཁྱེན་པ་རྒྱ་ཆེན་མཆོད་པ་ཕུལ། འགྲོ་བའི་དོན་དུ་རབ་ཏུ་སངས་རྒྱས། སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་བྱུང་བ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་སྣང་བ་མཁའི་སྒྲ་གཅན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་གནས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཚངས་པའི་བྱིན་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་བཞིན་དཔལ་བཟང་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ཙན་དན་དཔལ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་རྫོགས་པའི་སངས་རྒྱས་རྐང་གཉིས་མཆོག་དེ་བཞིན་གཤེགས་པའི་ཕྱག་འཚལ་ལོ། དེ་བཞིན་གཤེགས་པ་ལྕམ་ཆེན་དེ། འཇིག་རྟེན་གསུམ་པ་རྣམས་ཀྱི། བདུད་ཀྱི་དགྲ་རྣམས་འདུལ་བྱེད་པ། སངས་རྒྱས་རྣམས་ཀྱི་ངན་སོང་། སྦྱོར་བ་བྱེད་པའི་གཙུག་ཏོར་ནས། ཚངས་པའི་གསུང་ནི་ཤེས་མ་ཆགས་པ། འཇིག་རྟེན་གསུམ་པོ་སངས་རྒྱས་ཐམས་ཅད་བྱེད་པ་པོ། སངས་རྒྱས་སྲས་པོ་དམ་པའི་མཆོག་ཤེས་པའི་སེམས་མཆོག་ཇི་སྙེད་པའི། ཕྲིན་ལས་སྦྱོར་བ་སེམས་དཔའ་ཆེ། གཅེར་བུ་སྲ་མཁྲེགས་རྡོ་རྗེ་དག་བྱེ་མ་དང་དུ་འགྲོ་བའི། ནམ་མཁའ་ལས་བྱུང་རང་བྱུང་ཤེས་རབ་ཡེ་ཤེས་མེ་དབང་ཆེ། འོད་ཆེན་རྣམ་པར་སྣང་བ་ཆེ། ཡེ་ཤེས་སྣང་བ་ལམ་མེ་བ། འགྲོ་བའི་མར་མེ་ཡེ་ཤེས་སྒྲོན། གཟི་བརྗིད་ཆེན་པོ་འོད་གསལ་བ། སྔགས་མཆོག་ངང་དུ་མི་སྣང་ཀྱང་། གསང་སྔགས་རྒྱལ་པོ་དེ་བཞིན་སྐུ། ནམ་མཁའི་བདག་པོ་སྣ་ཚོགས་སྟོན། སངས་རྒྱས་ཀུན་བདག་མགོན་པོ་མཆོག་འགྲོ་ཀུན་དགའ་བའི་མེ་ཏོག་སྟེ། སྣ་ཚོགས་གཟུགས་ཅན་བྱེད་པ་པོ། ཆོས་ཅན་བྱེད་པ་སྒྲ་གཟུགས་ཅན། རིགས་སུ་བྱ་བ་གསང་སྔགས་ཀྱང་། དམ་ཚིག་ཆེན་པོ་གསང་སྔགས་མཛད། གཙོ་བོ་དཀོན་མཆོག་གསུམ་མཛད་པ། ཐེག་པ་མཆོག་གསུམ་སྟོན་པ་པོ། དོན་བྱ་བ་རྣམ་པར་སྦྱང་། སེམས་དཔའ་ཆེན་པོ་རྡོ་རྗེ་འཆང་། རྡོ་རྗེ་བྱང་ཆུབ་ཞགས་པ་ཅན། རྡོ་རྗེ་འཇིགས་བྱེད་འཇིགས་པ་ཅན། ཁྲོ་བོའི་རྒྱལ་པོ་དུར་ཁྲོད་ཅན། མིག་འཕྲུལ་ལྷ་འདྲེ་སྟོབས་དང་ལྡན། ཀེང་རུས་མཆེ་བ་གཙིགས་པ་པོ། ཧ་ལ་ཧ་ལ་གདོང་བྱ་བ། གཤིན་རྗེ་ཆེན་པོ་གེགས་བྱེད་ཀྱང་། རྡོ་རྗེ་ཤུགས་ཆེན་འཇིགས་བྱེད་པ། རྡོ་རྗེ་དྲག་པོ་རྡོ་རྗེ་ཉིད། སྒྱུ་འཕྲུལ་རྡོ་རྗེ་གསུམ་པོ་སྟེ། རྡོ་རྗེ་ལས་ཀྱི་རྡོ་རྗེ་དང་། རྡོ་རྗེ་སྙིང་པོ་མཁའ་འདྲ་བ། མོ་ཡང་རྣམ་པར་འཇིག་གིན་ཅིང་། གླང་ཆེན་འཁོར་ལོའི་སྐུ་གཟུགས་ཅན། སྒྲ་ཆེན་ཧ་ཧ་ཞེས་སྒྲོག་པ། ཧེ་ཧེ་ཞེས་སྒྲོག་འཇིགས་པ་ཅན། གད་མོ་ཆེན་མོ་གད་རྒྱངས་ཅན། རྡོ་རྗེ་གད་མོ་ཆེ་སྒྲོག་པ། རྡོ་རྗེ་སེམས་དཔའ་སེམས་དཔའ་ཆེ། རྡོ་རྗེ་རྒྱལ་པོ་བདེ་བ་ཅན། རྡོ་རྗེ་དྲག་པོ་དགའ་བ་ཅན། རྡོ་རྗེ་དབང་སྡུད་དབང་ཆེན་སྒྲོག་ཚུལ་དུ་རྡོ་རྗེ་མདའ་སྟོང་། རྡོ་རྗེ་རལ་གྲི་མ་ལུས་གཅོད། རྡོ་རྗེ་ཀུན་ཁྱབ་རྡོ་རྗེ་ཅན། རྡོ་རྗེ་སྙིང་པོ་འོད་གསལ་བ། རྡོ་རྗེ་འབར་བ་མེ་མི་ཟ། སྒྲ་དབྱངས་རྡོ་རྗེ་འབར་བ་ཉིད། རྡོ་རྗེ་མེ་འབར་མེ་འབར་ཅན། མེ་ལྕགས་འབར་ཏེ་རྡོ་རྗེ་མེ། མེ་ལ་རྡོ་རྗེ་འབར་ཁུང་ཅན། རྡོ་རྗེ་འཁོར་ལོ་ཆེན་པོ་ལས། སེམས་དཔའ་ཆེན་པོ་རྡོ་རྗེ་ཅན། རྡོ་རྗེ་སྙིང་པོ་འབར་བ་ཅན། རྡོ་རྗེ་ཁྲི་དང་བ་དན་སྟེང་། རྡོ་རྗེ་ཅན་གྱི་ཁྲི་ལ་སྟེང་། སྐད་ཅིག་ཧ་ཧ་མེད་པར་འགྲུབ། ཡི་གེ་དྲུག་པ་རྡོ་རྗེ་སྒྲ། སྒྲ་དབྱངས་ཆེན་པོ་སྒྲ་ཆེན། འཇིག་རྟེན་གསུམ་ལ་སྒྲ་ཆེན་པོ། ནམ་མཁའི་མཐའ་མ་ལུས་ཤིང་ཆེན་པོ། འཁོར་བའི་རྒྱ་མཚོ་ཕ་རོལ། ཡེ་ཤེས་དབང་བསྐུར་དྲི་མེད་ཅན། རྫོགས་པའི་སངས་རྒྱས་རྒྱུན་དུ་ཐོབ། སྡུག་བསྔལ་སངས་རྒྱས་སྡུག་བསྔལ་ཅན། སྲོག་ཚེ་ལྟ་ལས་གྲོགས་སུ་ཐོབ། སྒྲིབ་པ་ཀུན་ལས་མེད་པར་འགྲུབ། ཁ་ཏ་ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་རྟག་པར་སྤོང་། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་ཀུན་གྱི་རྣམ་མཁྱེན་ཏེ། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལམ་ལ་རབ་གནས་པ། ཡིད་བཞིན་ནོར་བུ་ཆེན་པོ་ཅན། ཆགས་སྡང་རིན་ཆེན་ཀུན་གྱི་བདག། དཔག་བསམ་ཤིང་གི་ཁྱད་པར་ཏེ། བུམ་པ་བཟང་པོ་ཆེ་བའི་མཆོག། བྱེད་པ་སེམས་ཅན་ཀུན་དོན་བྱེད། མི་འདོད་སེམས་ཅན་ཉིད་བྱེད་པ། སངས་རྒྱས་ཞིང་གི་དོན་བྱེད་པ། ཆགས་དང་བདག་ཅན་དམ་ཚིག་སྟེ། བདེ་གཤེགས་སེམས་ཅན་དབང་པོ་ཆེ། རྣམ་དག་གསུང་ལ་མཁས་པ་པོ། ཡོན་ཏན་ལྡན་ཅིང་ཡུལ་ཅན། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འགྲུབ། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲངས་མེད་བཀྲ་ཤིས་སྙན་གྲགས་ཀྱི། དབུ་ཆེན་ཆེན་མོ་དགའ་སྟོན་ཅན། རྒྱ་ཆེན་རོལ་མོ་ཆེན་པོ་སྟེ། ཀུན་གྱི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་གྲགས་འདོད་པ། མཆོག་སྟེ་ཆོས་ཀྱི་གཙོ་བོ་དང་། སྐྱབས་ཀྱི་དམ་པ། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ཉན་ཐོས་ལ་ནི་རྡོ་རྗེ་ཅན། མཐོ་རིས་ལ་ནི་རབ་བདེ། རྒ་ཤི་མེད་པར་ཁྲིད་བྱེད་པའི། བྱང་ཆུབ་སེམས་ལ་ཕྱག་འཚལ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། མཚམས་སྦྱར་བྱེད་པ་ཁོ་ན། བྱང་ཆུབ་དམ་པ་བསམ་གཏན་གྱི། འཕེལ་དང་ཞི་བའི་དོན་ནི། དེ་སླད་དུ་ཆོས་ཀྱི་འཁོར་ལོ་བསྐོར་བྱེད་ཅིང་། བྱིན་རླབས་ཆེན་པོ་མཐའ་ཡས། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་བསམ་ཡས། མཆོད་རྟེན་བརྩིགས་ཤིང་མཆོད་གྱུར་ཅིང་། ཐུབ་པའི་ནང་དུ་ཕྱིན་ཅིང་། སྲིད་པའི་སྲིན་པོ་དང་བཅས་པ། འཆི་བ་ཀུན་གྱི་ཁྱིམ་དང་། བཀའ་ནི་མཆོག་ཏུ་སྲིད་གསུམ་གསུམ། གསེར་གྱི་ཁྲི་ལ་མཆོད་རྟེན། སངས་རྒྱས་བཀའ་བསྟན་བདེ་མཆོག་འཁོར་ལོ་ཞེས་དང་མི་འདྲ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་ཐམས་ཅད་ཡང་། སྲིད་ཞིའི་ནམ་མཁའ་ཇི་སྙེད་ཁེངས་ཏེ། ཡོན་ཏན་མི་ཤེས་རྒུད་པ་ཀུན་བྲལ་ཏེ། གནས་སྐབས་མཐར་ཐུག་དགེ་ལེགས་རྣམ་བཞི་དང་། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་དང་། ཀུན་མཁྱེན་བློ་བཟང་གྲགས་པའི་དུས་ཀྱི་བླ་མ་ལ། གསོལ་བ་བཏབ་པས་བློ་བཟང་གྲགས་པ་ཉིད། བྱིན་རླབས་ཆུ་ནི་ཇི་ལྟར་ལུས་ཀྱི་བློ་བཟང་རྡོ་རྗེ་འཆང་གི་བཀྲ་ཤིས་ཤོག། འདོད་ཀུན་སྐྱབས་པ་དབྱངས་ཅན་མཚོ་ལ་མིན། སྐྱེ་མེད་རིན་ཆེན་ཟླ་གྲོགས་ཆོས་ཀྱི་རྒྱལ་མཚན་བློ་བཟང་གྲགས་པའི། གི་རྡོ་ལགས་ནི་ཁོང་ཚོས་ངེད་དང་ད་དུ་གདན་འདྲེན་ཞུས་ནས་ཞུ་བ་ནང་བཞིན་ས་འདུ་ཕེབས་གནང་སོང་། ཞེ་དྲག་གི་ཚང་མའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་དང་གཅིག་ཨ་ནི་གཙོ་བོ་ད་ལྟ་དེ་རིང་ང་ཚོ་སྨོན་ལམ་འདོན་འདི་ད་ལྟ་ཚོགས་པ་རིན་པོ་ཆེ་གི་ད་ལོ་གསུམ་འཁོར་བའི་དགོངས་རྫོགས་དེའི་ཆེད་དུ་རེད། ཨ་ནི་གཙོ་བོ་ད་ཚང་མ་ཁ་སང་ནས་ང་ཚོ་དེ་ཝི་ཆེ་ནང་ལ་རེད། ད་ཝ་ཊི་སེབ་ནང་ལ་སྐད་ཆ་བཤད་བསྡད་ཡོད་རེད། དགོངས་རྫོགས་དེ་ཡིན་པ་ནི་ཚང་མ་གི་འགན་འཁྱེར་བ་རེད། ཨ་ནི་ཚང་མ་དེ་གཙོ་བོ་དེ་རིན་པོ་ཆེ་དེ་ཨ་ནི་སྤྱིར་བཏང་ནས་ང་ཚོ་ལ་ག་ཚོད་ཀྱི་བཀའ་དྲིན་ཆེན་པོ་ཡིན་མིན་དེ་ཚང་མ་གི་མཁྱེན་པ་ད་ངེད་ཀྱི་འདུག་མ་འདི་ལ་གསལ་བཤད་བྱེད་མ་དགོས་པ་བྱས་རོ། ཨ་ནི་འོ་འདི་ཡིན། གཙོ་བོ་དེ་རིང་སྨོན་ལམ་ཞིག་གི་དེ་ནི་བསྔོ་བ་དེ་གཙོ་བོ་དེ་ཨ་ནི་རིན་པོ་ཆེ་སྐུ་ཡི་ཡང་སྲིད་མྱུར་དུ་འགྲུབ་པ་དང་། ཨ་ནི་དེའི་ཆེད་དུ་ཨ་ནི་ད་དུང་ཚབ་བྱེད་དུ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ག་ལ་བར་ད་འཇིག་རྟེན་རྒྱལ་དང་སྐུ་ཚེ་རིང་པོ་ཡོང་ཡ་གི་ཨ་ནི་སྨོན་འདུན་ཞུ་རོགས་གནང་ཞུ་ཡ་ཡིན། ལགས་སོ། རྡོ་རྗེ་རྡོ་རྗེ་བདེ་ཆེན་རི་བོ་པོ། ཆགས་མེད་སྙིང་རྗེ་དབང་པོ་ཆ་རེ། རང་གི་བློ་གྲོས་པདྨོ་ཁ་འབྱེད། སྐལ་བཟང་འགྲོ་བའི་ཚོགས་རྣམས་མཆོད་ཅིང་། མི་ཚེ་བྱ་བ་བྱམས་པ་རབ་ཏུ་བྱེད། ཕྱག་གཡས་ཐབས་ཀྱི་འཁོར་ལོ་ཕྱག་རྒྱ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་མྱུར་དུ་སྐྱོབ། བྱང་ཆུབ་སྒྲུབ་པའི་ཚེ་ལ་གོམས་ནས། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱིས། ལམ་གྱི་བྱ་བ་ཇི་སྙེད་བྱེད་པ། གཅིག་ཏུ་བསྡུས་ནས་ཚུལ་བཞིན་སྟོན་པར་ཤོག། མི་འགྱང་བྱ་བ་ཀུན་གྱི་རྩེ། སྙིང་སྟོབས་དྲག་པོ་རྩ་བའི་བླ་ཆེན་གྱི། ཕྲིན་ལས་ཀུན་པའི་ནོར་བུ་སྙིང་པོ། བཞེད་པ་ཇི་བཞིན་ལོངས་སྤྱོད་གྲུབ་གྱུར་ཅིག། དེ་དོན་རྫོགས་ལྡན་སྐལ་བཟང་རྣམས། ལུས་ཀྱི་ངལ་གསོ་ཅན་དུ་རྟག་གྲུབ་ཅིག། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ། དགེ་མཚན་སྲིད་ཞིའི་རྩེ་མོ་ཅན་གྱུར་ཅིག། ཕྱག་ན་པདྨོ་ཆེ་ལ་འདུད་ཚུལ། བདག་སོགས་གཉིས་ཀའི་སོ་སོར་ཐར་མེད་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པའི་རབ། ཀུན་བཟང་ཆོས་ཀྱི་རྒྱ་མཚོའི་ཟླ་ཟེར། རྨད་བྱུང་སེམས་ཅན་རྒྱལ་བའི་བྱིན་རླབས་དང་། དེ་འདྲའི་བསླུ་བ་མེད་པའི་བདེན་པ་དང་། དམིགས་པའི་དུས་ཀུན་བདེ་བླག་ཉིད་འགྲུབ་ཤོག། ཚད་མེད་ཡོན་ཏན་རྒྱ་མཚོའི་ཕན་རླབས་ཀྱིས། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དུ། དུས་གསུམ་བདེ་གཤེགས་སྲས་དང་བླ་མ་བཅས། ཐ་སྙད་བདེན་པའི་མན་ངག་འཛིན་པ། སེམས་ཅན་ལ་བརྟེན་ནས་འཇམ་དབྱངས་བློ་བཟང་གྲགས་པ། བསྟན་པ་ཀུན་ལ་བར་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དགེ་འདུན་སྡེ་རྣམས་ཡར་ངོའི་ཟླ་ལྟ་བུའི། སྐུ་ཆ་མ་ཐུབ་ཚུལ་གྱིས་གྲོལ། ཁྱད་པར་རྒྱལ་བ་གཉིས་པའི་ཙོང་ཁ་པ། བསྟན་པ་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། གྲངས་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྡོ་རྗེའི་གུར་ལ་སྙོམས་པའི་བཅོམ་ལྡན་འདས། མཚན་བཟང་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། པཎྜི་ཡ་ཡི་འོད་ལ་ཕྱག་འཚལ། དེ་ཡང་དང་བེ་ཧ་ཛེ་བེ་ཧ་ཛེ་མ་ཧ་བེ་ཧ་ཛེ་ར་ཛ་ས་མུ་ག་དེ།